ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་ཁ་སང་ཡུ་ཊུབ་བི་ཌི་ཡོ་ཅིག་ངའི་གྲོགས་མོ་གི་ཨ་མ་གིས་མེ་ཌི་ཁེར་ལ་ག་རེ་ནོར་འཁྲུལ་ཤོར་ར་འདི་སྐོར་ལ་སྐད་ཆ་ཐུང་ཐུང་ཅིག་ངས་ཁ་སང་མེ་ཌི་ཁེར་སྐོར་ལ་ཐུང་ཐུང་ཅིག་རོབ་ཞིག་བཤད་ཡིན། ཨ་ནི་ཡུ་ཊུབ་ནང་ལོགས་ལ་ཕི་ཅར་ཅིག་ལྟ་ཡ་འདུག་ར། འདི་སྦུག་ལ་ཨ་ནི་ངེད་ཀྱི་མི་མང་པོ་ཅིག་གིས་འདི་མེ་ཌི་ཁེར་གྱི་སྐོར་ལ་དོ་སྣང་འདྲ་བོ་ཞིག་སྤྲད་བཞག་ད་མཐའ་གཅིག་ཏུ་མི་གིས་ང་ལ་ཀོ་མེན་ནང་མ་ལབ་ན་ཡང་ངས་འདི་གི་བརྒྱུད་ནས་ངེད་ཀྱི་ཨ་ནི་མི་ལ་ཨ་ཙི་ཏིས་ཅིག་ཁོང་ཚོ་གི་ཨིན་ཊ་རེསི་འདྲ་བོ་འདུག་ཨ་བསམ་ནས་ང་རང་ཚོར་བ་ཅིག་སླེབས་ཙང་ངས་འདི་ཡང་བི་ཌི་ཡོ་འདི་སྒོ་ནས་ང་རང་གི་ཏིས་ཅིག་གནོད་པ་ཅིག་བརྒྱབ་ན་བསམ་ནས་ངེད་ཀྱིས་བཟོ་གི་ཡོད། ཨ་ནི་གལ་སྲིད་ཁྱེད་རང་དངོས་གནས་ཀྱི་མ་འོངས་པ་ལ་དངོས་གནས་ང་སྔ་ཕྱི་མེད་ནི་ང་འདི་ལོ་ཚོད་ལ་སླེབས་ཀྱི་རེད། ཨ་ནི་ང་འདི་གའི་དེ་ཚོ་ཧ་གོ་དགོས་རེད་ཟེར་ནས་དངོས་གནས་སྔོན་དུས་ནས་ཧ་གོ་ངེས་འགྲོ་ན་ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ལྟ་རོགས་གྱིས། སོ་འདི་ཏིས་ཨིན་ཕོར་མེ་ཤན་དཔེ་མང་པོ་ཡོད་ཙང་ང་རང་གང་ཐུབ་ཐུབ་ཀྱིས་འགྲེལ་བཤད་ཡག་པོ་བརྒྱབ་ཐུབ་ཡས་ཀྱི་མི་འདུག་ཕར་ཕྱོགས་མི་དེ་སིམ་པལ་ཝེ་ནས་མགོ་ཚོས་ཡས་ཅིག་ཡོད་རེད་བ། ཨ་ནི་འོ་དེ་འདྲ་བྱས་ནས་ང་རང་ཐབས་ཤེས་བྱེད་ཀྱི་ཡིན། མེ་ཌི་ཁེར་འདི་ར་ང་ཚོ་ད་རྒན་གོག་ཆགས་དུས་སྐབས་སུ་ལ་གཞུང་གི་པྲོ་གྲམ་ཅིག་རེད་བ། ཨིན་ཤུ་རེན་སི། མེ་ཌི་ཀལ་ཨིན་ཤུ་རེན་སི་གི་ཁ་བ་རེཇ་དེ་རེད་བ། ཨ་ནི་འདི་རྒན་གོག་ད་ང་ཚོ་ལོ་མང་པོ་ཅིག་ལས་ཀ་བྱས་ནས་ཁྲག་བརྒྱབ་བྱས་ང་རང་ཚོ་པེ་ཅེག་ལ་ལྟ་ན་པེ་ཅེག་གཅིག་ནང་ལ་ཊེག་སི་འཐེན་རྒྱུ་གཅིག་མེ་ཌི་ཁེར་ལ་སྤྲད་ཀྱི་ཡོད་རེད། འོ་འདི་སྤྲད་མཁན་འདི་གས་ལ་ཨ་ནི་ལོ་65ཆགས་དུས་ཁོང་ཚོ་ལ་ད་ཨེ་ལི་ཇི་བལ་ཆགས་ཀྱི་ཡོད་རེད། སྤྱིར་བཏང་ཇེ་ནེ་རལ་ད་ལོ་རྟག་པར་རེ་བཞིན་ཨོ་པན་ཨེན་རོལ་མེན་ཅིག་ཁོང་ཚོ་རེ་ཇི་སི་ཊ੍ރེ་ཤན་འདྲ་བོ་སློབ་གྲྭ་རེ་ཇི་སི་ཊ੍ރེ་ཤན་ཨོ་པན་བྱས་ཏེ་འདི་ནང་བཞིན་པ་ཁོང་ཚོ་གི་ཨོ་པན་ཨེན་རོལ་མེན་ཅིག་བྱེད་ཀྱི་ཡོད་རེད་བ། འདི་དེ་ག་དུས་རེད་ལབ་ན་ཇ་ནུ་ཝ་རི་ནས་མར་ཆི་བར་དུ་རེད། ཡིན་ན་ཡང་ཁྱེད་རང་ལོ་འདི་ནང་ལ་ད་64ཆགས་ཀྱི་ཡོད་ན་དུས་རྒྱུན་དུ་གི་ཨོ་པན་ཨེན་རོལ་མེན་ཅིག་འདུག་བ། འདི་ལ་སྒུག་དགོས་ཀྱི་ཡོད་མ་རེད། ད་ལེཊ་སེ་ཁྱེད་རང་64དང་ཕྱེད་ཀ་ཟིན་ན་ཁྱེད་རང་ཡིན་ད་ཇ་ནུ་ཝ་རི་ཟིན་མེད་ལ་ད་དུང་ཟླ་བ་བདུན་གྱི་ཡོད་ན་ཁྱེད་རང་སྒུག་རྒྱུ་ཡོད་མ་རེད། ཁྱེད་རང་སྒུག་དགོས་ཀྱི་ཡོད་མ་རེད། སྒུག་རྒྱུ་ཡོད་མ་རེད་ར། ཡང་གལ་སྲིད་གཅིག་དང་གཉིས་ཁྱེད་རང་གི་དངོས་གནས་ད་65ཆགས་པ་དང་ལམ་སང་ཅིག་ལ་ད་64ཕྱེད་ཀ་ནས་65བར་དུ་ལ་འདི་འདྲ་ལ་དོ་སྣང་མ་བྱུང་ཡ་མེད་ཆགས། ཨ་ནི་ཁྱེད་རང་གི་ཨི་ནི་ཤལ་ད་64དང་ཕྱེད་ཀ་ནས་65བར་དུ་ལ་ཁྱེད་རང་གི་ད་དྲན་པ་བརྗེད་པ་ཆགས་ཤག་ར། འདི་འདྲ་ཡིན་ན་མི་འདའ་ཁྱེད་རང་གི་ད་ལེཊ་ཆགས་རེད་བ། ད་ལྟ་ཁྱེད་རང་ག་བྱེད་དགོས་ལབ་ན་ཇ་ནུ་ཝ་རི་བར་དུ་སྒུག་དགོས་རེད། མ་སྒུག་རང་སྒུག་རེད། ག་ཅན་ཁྱེད་རང་གི་སོ་སོ་གི་ད་སྙན་ཞུ་རྒྱབ་ཆོག་གི་ཐོབ་ཐང་དུས་ཚོད་ཏག་ཏག་དེ་དང་པོ་ཅིག་སླེབས་ཀྱི་རེད། འོ་འདི་ཁྱེད་རང་གི་ད་མིས་བྱེད་རེད་བ། འདི་ད་མེ་ཌི་ཁེར་ལ་པར་ཊི་དཔེ་མང་པོ་འདུག་ར། ཡང་པར་ཊི་ཨེ། པར་ཊི་བི། སི། ཌི། ཇི། ད་དུང་འདུག་ར། ཡང་ད་དཔེ་མང་པོ་འདུག་ཨ་ནི་ངེད་ཀྱིས་གང་ཐུབ་ཐུབ་ཀྱིས་ཁོ་ལོགས་ཀ་ལོགས་ཀ་བྱས་ནས་ངེད་ཀྱིས་འགྲེལ་བཤད་རྒྱག་ང་ཊ་རའི་བྱེད་ཀྱི་ཡིན། པར་ཊི་ཨེ་དེ་མི་འདུག་ག་རེ་ཀ་བར་བྱེད་ཀྱི་ཡོད་ལབ་ན་ང་ཚོ་ནད་པ་ཚབས་ཆེན་དཔེ་ཚབས་ཆེན་པོ་ཅིག་ཆགས། ཨ་ནི་སྨན་ཁང་ལ་ཉལ་དགོས་ཐུག་ན་མི་འདུག་ཨིན་པེ་ཤེན་ཊི་ད་ན་ཚ་ན་སྨན་ཁང་ལ་ཉལ་ན་རེད་བ། ཡང་འདི་མེ་ཌི་ཁེར་པར་ཊི་ཨེ་དེ་གིས་འོ་འདི་སྨན་ཁང་ལ་ཉལ་དགོས་ཐུག་ན་དེ་དུས་ཀ་བར་བྱེད་ཀྱི་འདུག་ལབ་པ་ཡིན། ཨ་ནི་འདི་80/20རེད་ཤག་བརྒྱ་ཆ་80དེ་ཁོང་ཚོ་གིས་སྤྲད་ཀྱི་ཡོད་རེད། ཨིན་ཤུ་རེན་སི་གིས་ར། བརྒྱ་ཆ་20དེ་སོ་སོ་པོ་ཀེ་ཊི་ནས་སྤྲད་དགོས་ཀྱི་རེད། ངས་ཀ་བ་རེཇ་དེ་ཨེག་ཛམ་པལ་ཅིག་བཞག་པ་རེད་ཅེ་ན། གལ་སྲིད་ཁྱེད་རང་སྨན་ཁང་ལ་ཉལ་དུས་ད་ཉལ་དགོས་བྱུང་བ་འདྲ་ཅིག་ཡིན་ན། ཨ་ནི་བིལ་དེ་ལ་1000ད་བིལ་བསྐུར་བ་ཆ་བཞག་ནས་སྒོར་མོ་8000དེ་ཁོང་ཚོ་གིས་སྤྲད་ཀྱི་རེད། ཨ་ནི་2000དེ་སོ་སོ་གིས་སྤྲད་དགོས་ཀྱི་ཡོད་རེད། ཨ་ནི་པར་ཊི་ཨེ་གི་མན་ཐི་ལི་པི་རི་མི་ཡམ་ག་ཚོད་རེད་ལབ་ན་0 ཌོ་ལར། ཡིན་ན་ཡང་ད་གལ་སྲིད་ཁྱེད་རང་སྨན་ཁང་ལ་ཉལ་དགོས་ཡས་ཀྱི་དེ་འདྲའི་གནས་སྟངས་དེ་འདྲ་བྱུང་སོང་ན། ཨ་ནི་ཁྱེད་རང་པེ་ཤག་དེ་བིལ་ལེན་ན་ཁྱེད་རང་གི་བརྒྱ་ཆ་20དེ་ཁྱེད་རང་གི་འགན་ཆགས་ཀྱི་ཡོད་རེད། འོ་འདི་གཅིག་ལབ་ཡས་བྱུང་སོང་། ཨ་ནི་ཨེ་འདྲ་ཡིན་ན་ཨ་ནི་ཁྱེད་རང་ཚོ་ག་རེ་ཀོ་ཤན་དྲི་གི་རེད་ལབ་ན། Oh my God། འདི་ནི་སྨན་ཁང་ཉལ་ཡས་གཅིག་པོ་ཡིན། ད་ང་ཚོ་རྟག་པར་རེ་ཞིག་ད་སྨན་ཁང་ཉལ་དགོས་ཐུག་གི་མ་རེད། ད་མི་ཚེ་ནང་ལ་ར་རྟག་ད་འགྲོ་འགྲོ་མདོག་ཁ་པོ་རེད། ཡིན་ན་ཡང་ཚེ་གཅིག་ལ་ང་ཚོ་སྨན་ཁང་ལ་འགྲོ་བསྡད་ཀྱི་མ་རེད་བ། ང་ཚོ་མང་ཆེ་རུ་ད་ཁྲག་ཤེད་ན་ཚ་འདྲ་བོ་དང་གཅིན་སྙི་ན་ཚ་འདྲ་བོ་དང་གཅིག་ཡོད་རེད་བ། འདི་གས་འདི་ཚོ་ཡིན་ན་ང་ཚོ་དུས་རྟག་རིང་བཞིན་ཌོག་ཊར་གི་ཨོ་ཕིས་ལ་འགྲོ་ནས་ཁྲག་འཐེན་དགོས་ཡ་དང་གཅིག་གཅིན་སྙི་འདི་ཚོ་དངོས་གནས་ཏག་ཏག་བེ་ལེན་སི་བྱེད་དུ་མེད། འདི་གས་འདི་ཚོ་ང་ཚོ་ཌོག་ཊར་རྩ་ལ་འགྲོ་བསྡད་དགོས་ཀྱི་ཡོད་ར། འདི་གས་འདི་ཚོ་ཨ་ནི་ག་འདྲ་བྱས་ནས་ཀ་བར་བྱེད་ཀྱི་རེད་ལབ་ན། འོ་འདི་དུས་སྐབས་སུ་ང་ཚོ་པར་ཊི་བི་འདི་རེད་ར། ཡང་པར་ཊི་བི་འདི་གིས་ང་ཚོ་ཨའུཊ་པེ་ཤེན་ཊི་བི་ཛིཊ་འདི། འོ་འདི་གས་འདི་ཚོ་ཀ་བར་བྱེད་ཀྱི་ཡོད་རེད་ས། ནང་ལ་ནར་སི་ཧེལ་ཐི་ནར་སི་ཡོང་མཁན་འདྲ་བོ་དང་། སམ་ཊའིམ་སི་ན་ག་ས་ར་ང་ཚོ་འཁར་རྒྱུག་འཁྱེར་འདྲ་བོ་དང་། འདི་ལ་ཀ་བ་རེཇ་ག་ཚོད་ཡོད་རེད་ལབ་ན་80/20 again། བརྒྱ་ཆ་80པར་ཊི་བི་གི་ཨིན་ཤུ་རེན་སི་ད་འདི་སོ་སོ་ལེན་གྱི་ར། འོ་འདི་གིས་སྤྲད་ཀྱི་ཡོད་རེད། 20 པར་སེན་ཊི་འདི་སོ་སོ་སྤྲད་ཀྱི་ཡོད་རེད། ད་འདི་པར་ཊི་བི་འདི་ལ་མན་ཐི་ལི་ག་ས་ར་པི་རི་མི་ཡམ་འདི་སྤྲད་དགོས་ཀྱི་ཡོད་རེད་ཟེར་ར། ཡ་འདི་ལ་ཁྱེད་རང་ལ་འགན་ཆགས་ཀྱི་ཡོད་རེད། འདི་མན་ཐི་ལི་པི་རི་མི་ཡམ་འདི་ང་ཚོ་ཚང་མ་ལ་མི་འདའ། རི་ཊ་ཡར་མཉམ་པོ་བྱས་ཡིན་ནའི། ལུང་པ་གཅིག་ལ་བསྡད་ཡོད་ནའི། ཨིན་ཤུ་རེན་སི་གཅིག་པ་གཅིག་རྐྱང་ཡིན་ནའི། ང་ཚོ་མན་ཐི་ལི་པི་རི་མི་ཡམ་སྤྲད་ཡས་ཅིག་ཡོད་ར། འདི་གཅིག་པ་མ་རེད། ལོགས་ཀ་ལོགས་ཀ་རེད་ཟེར། ཨ་ནི་པར་ཊི་ཌི་འདི་པི་རི་སི་ཀི་རིབ་ཤན་ཀ་བར་བྱེད་ཀྱི་རེད། ད་སྨན་ཟ་དགོས་ཡ་དང་ཨེ་འདྲ་བྱུང་ན། ད་ང་ཚོ་རྒན་རུ་འགྲོ་དུས་ཕལ་ཆེར་སྨན་ཟ་མི་དགོས་ད་མི་ཟེར་ཡོད་ཀྱི་མ་རེད། དངོས་གནས་ལ་ད་སྨན་ཟ་དགོས་ཡ་དེ་འདྲ་བྱུང་སོང་ན། འདི་གི་པར་ཊི་ཌི་དགོས་ཀྱི་ཡོད་རེད། འོ་འདི་བྱས་ར། ཨ་ནི་འདི་ལ་པི་རི་མི་ཡམ་ད་མན་ཐི་ལི་པེ་ཤག་སྤྲད་ སྤྲད་དགོས་ཀྱི་ཡོད་རེད་ཟེར་ན་སྤྲད་དགོས་ཀྱི་ཡོད་རེད། ད་འདི་གས་ད་Part A ད་free ཡིན་པ་ཆ་ཞིག་ར། ཡང་ཡིན་ན་Part A གི་སྨན་ཁང་ཉར་ཡས་གཅིག་པོ་ལ་མ་གཞི་cover བྱེད་ཀྱི་མི་འདུག་ཨ། Part B ང་ཚོ་སྨན་ཁང་ལ་doctor གི་visit དང་འདི་ཚོ་ད་ང་ཚོ་སྨན་ཟ་ཡས་འདི་ཚོ་cover དགོས་རེད་བ། མ་རེད། རྒན་གོག་ཆགས་དུས་དམིགས་བསལ་གྱི། རྒན་རུ་འགྲོ་དུས་ག་ཚུགས་དབང་པོ་སྐྱོ་འགྲོ་དུས་གཅིན་སྙི་ན་ཚ་ཆགས་ཀྱི་རེད། ཁྲག་ཤེད་ན་ཚ་ཆགས་ཀྱི་རེད། cholesterol ན་ཚ་ད་གང་ཅིའི་ཐོག་ནས་ཡོང་གི་རེད་བ། ཡང་ཨ་ནི་ཨེམ་ཆི་རྩ་ལ་དུས་རྟག་རིང་ཞིག་འགྲོ་བསྡད་དགོས་ཅིག་ང་ཚོ་གནས་སྟངས་ཅིག་ཆགས་སོང་ན་འདི་A གི་གལ་ཁུ་ཅིག་བྱེད་ཀྱི་ཡོད་མ་རེད། cover ཁོ་རང་བྱེད་ཀྱི་ཡོད་མ་རེད། ཁྱེད་རང་ད་Part B, D, C, G ཚང་མ་འདི་གའི་ཚང་མ་མི་ད་monthly premium སྤྲད་དགོས་ཀྱི་ཡོད་རེད། འདི་གའི་དེ་ཚོ་མཐའ་གཅིག་ཏུ་ལེན་དགོས་ཀྱི་ཡོད་རེད་ཟེར་ན་ལེན་དགོས་ཀྱི་ཡོད་མ་རེད་ར། སོ་སོ་གི་ཁུར་གཞི་རེད་ར། སོ་སོའི་འདོད་པ་ངོས་ནས་མ་ལེན་ན་འགྲིག་གི་ཡོད་རེད། ཡིན་ན་ཡང་སྐབས་མཚམས་ལ་མི་འདའ་དངོས་གནས་ཁྱེད་རང་གི་ཨེམ་ཆི་རྩ་ལ་མང་པོ་འགྲོ་དགོས་ཅིག་གནས་སྟངས་ཅིག་ཆགས་སོང་ན་འདི་དུས་ཁྱེད་རང་དངོས་གནས་འུ་ཐུག་ནས་Medicare B དང་D འདི་གའི་ཉོ་ག་འགྲོ་དགོས་ཐུག་སོང་ན་ཁྱེད་རང་penalty རག་གི་ཡོད་རེད། ག་རེ་བྱས་ནས་ལབ་ན་ཁྱེད་རང་གི་Part A ཐེངས་མ་དང་པོ་ལོ་དང་པོ་འདི་ལ་ཁྱེད་རང་65་ཆགས་ལོ་ཅིག་ཡོད་རེད་བ། འདི་ལ་ཁྱེད་རང་Part A འདི་སྙན་ཞུ་རྒྱག་དུས་ག་ཁྱེད་རང་གི་Part B དང་C འདི་གའི་མ་ཉོས་ན་ཁྱེད་རང་ལ་penalty བབས་ཀྱི་ཡོད་རེད། འདི་penalty འདི་ངས་ཁ་ཆེམས་ལབ་རྒྱུ་ནང་བཞིན་རེད། ཐེངས་མ་གཅིག་one time མ་རེད། penalty འདི་long time སོ་སོ་ད་མ་ཤི་བར་དུ་ལ་insurance འདི་ལེན་བསྡད་ན་penalty ཨ་ནི་every year ལ་penalty འདི་ཚོ་ག་ཚོད་ཀྱི་མང་ང་འགྱིང་ན་འདི་ཚོ་གི་མང་ང་འཕར་གྱི་ཡོད་རེད། དེ་གའི་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། ད་ངས་ཀྱི་མཐའ་གཅིག་ཏུ་ལེན་དགོས་རེད་ལབ་ཀྱི་མ་རེད། ཁྱེད་རང་ཡིན་ན་ལེན་དགོས་རང་ཡོད་རེད་ལབ་ཀྱི་མེད་ར། ཡིན་ན་ཡང་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། སྒོར་མོ་100་200་ཅིག་ལ་ཕངས་ནས་མི་འདའ་སང་ཉིན་གནངས་ཉིན་དངོས་གནས་ཚབས་ཆེན་ཞིག་བྱུང་དགོས་ཚུགས་ན་གཅིག་CT scan གཅིག་ག་རྒྱུགས་ལབ་ན་ཚང་མ་སོ་སོ་མེད་ན་སོ་སོ་out of pocket ནས་སྤྲད་རེད་100%ར། ང་རང་དཔེ་བཞག་པ་རེད་ཟེར་ན་ང་རང་རོབ་ཞིག་ངེད་ཀྱི་ལོ་75་80་ངེད་ཀྱི་ང་རང་གི་ངོ་ཤེས་ཀྱི་འདུག་ང་ག་འདྲ་ཅིག་ང་ལོ་70་ག་འདྲ་ཅིག་གད་མོ་ཆགས་ཀྱི་ར། ང་ལོ་80་གད་མོ་ག་འདྲ་ཞིག་ཆགས་ཀྱི་ར། ང་རང་འཕྲོད་བསྟེན་དང་འདི་གཞི་བཟུང་གི་ང་ཧ་གོ་གི་འདུག་འདི་སོང་ཙང་ཨོ་ང་Part B ལེན་གྱི་ཡིན། Part D ག་འདྲ་ཅིག་ནས་ལེན་གྱི་ཡིན། ལེན་པ་མ་ཟད་ང་དུས་ཚོད་ཏག་ཏག་ལེན་གྱི་ཡིན། གང་ཅིག་ལབ་ན་སྔོན་དོན་ནས་ཏག་ཏག་དུས་ཚོད་སོ་སོ་སྙན་ཞུ་རྒྱབ་པའི་དུས་ཚོད་ཏག་ཏག་དེ་ལ་ཞུ་ཐུབ་ན་སོ་སོ་ད་regular དཔེ་ཅིག་མི་ཚང་མ་ལ་charge བྱེད་ཀྱི་ཡོད་རེད། འདི་སྤྲད་དགོས་ཐུག་གི་རེད། འདི་སྒང་ལ་ཡང་ཐེབས་པ་penalty འདི་ཚོ་སྤྲད་དགོས་ཀྱི་ཡོད་མ་རེད། འདི་སོང་ཙང་སོ་སོ་གཟུགས་པོ་ལུས་པོ་འདི་སོ་སོ་ཧ་གོ་གི་རེད། ཡིན་ན་ཡང་མཐའ་གཅིག་ཏུ་དེ་རིང་ཨ་སོ་བསམ་ན་སང་ཉིན་གནངས་ཉིན་ག་རེ་ཆགས་ཡོད་སུ་ཧ་གོ་ར། འདི་ཡིན་འདུག་ག་ས་འདི་decision འདི་བསམ་བློ་གཅིག་བཏང་ན་ཆེན་པོ་ཅིག་རེད། So Medicare Part D དང་B འདི་གས་ལ་ཁོང་ཚོ་གི་monthly premium འདི་ག་འདྲས་ཅིག་ནས་རྩིས་རྒྱག་ཁྱེད་ལ་མང་ང་བྱས་དང་ང་ལ་ཉུང་ང་ང་ལ་ག་ཚོད་འབབ་དགོས་འདུག་ཁྱོད་ལ་ག་ཚོད་འབབ་དགོས་འདུག་འདི་ཁོང་ཚོ་གི་ག་བ་ལ་རྩིས་རྒྱག་གི་ཡོད་ལབ་ན་ང་ཚོ་གི་tax རྒྱབ་ཡོད་རེད་བ། tax གི་ནང་ལོགས་ལ་ཨ་ནི་ང་ཚོ་ལ་དཔེ་ཤག་ཁྱེད་རང་གི་income ག་ཚོད་འདུག་འདི་གཞི་བཟུང་གི་འབབ་ཀྱི་ཡོད་རེད། རྣམ་པ་ཚོ་ཚང་མ་ཡང་retirement ཆགས་ཚར་རེད། tax མེད་རེད་བསམ་གྱི་ཡོད་ཀྱི་རེད། ལས་ཀ་བྱེད་ཀྱི་མེད་བསམ་ནས། འདི་མ་རེད། tax ང་ཚོ་མ་ཤི་བར་དུ་ལ་ང་ཚོ་tax རྒྱབ་བསྡད་དགོས་ཡོད་རེད། ཨ་ནི་ལས་ཀ་བྱེད་ཀྱི་མེད་ན་ཡང་ཁྱེད་རང་ལ་income གཅིག་ད་ཡོང་ས་ཡོད་རེད། ཁྱེད་རང་ད་དཔེ་ཤག་retirement ད་ལྟ་བ་བསགས་རྒྱུ་retirement དཔེ་ཤག་ནས་བཏོན་གྱི་བཏོན་གྱི་401k ཡོད་ཀྱི་རེད་ར། retirement account ཨ་ནི་pension ཡོད་ཀྱི་རེད། འདི་གའི་འདི་ཚོ་ལེན་གྱི་རེད་བ། འདི་གའི་ལེན་དུས་ཁྱེད་རང་at the end of the year ཁྱེད་རང་tax རྒྱབ་ཀྱི་ཡོད་ར། tax རྒྱབ་དགོས་ཀྱི་ཡོད་རེད། ཨ་ནི་དེ་དུས་ཁོང་ཚོ་གིས་ཁྱེད་རང་Medicare དེ་apply བྱེད་དུས་ཁྱེད་རང་གི་tax གི་དེ་proof དེ་བསྟན་དགོས་ཀྱི་ཡོད་རེད། ཁྱེད་རང་གི་income ག་ཚོད་རེད་འདུག Medicare དེ་monthly premium སྤྲད་ཞིག་འདུག་བ། ད་སྤྲད་དགོས་ད་རང་ཡོད་རེད་ར། ཡང་ད་དེ་ང་ག་འདྲས་བྱས་ནས་ཉུང་ཤོས་ཅིག་ལ་ང་bracket ལ་ག་འདྲས་ཞིག་བསྡད་དགོས་ཡོད་ན་བསམ་ཡས་ཅིག་སོ་སོ་ཐབས་ཤེས་བཏང་སྙིང་བྲོ་ན་ལན་ད་Medicare དེ་ཡོད་ར། 180། 300། 600། premium སྤྲད་མཁན་དེ་འདྲ་འདྲ་མི་འདྲ་ཡོད་རེད་བ། ད་ང་300་ལ་སླེབས་བཅུག་སྙིང་བྲོ་མི་འདུག་ང་180་རང་གི་ཉུང་ཤོས་དེ་ལ་སྤྲད་ཐུབ་ཡས་try བྱེད་ཀྱི་ཡིན་བསམ་གྱི་འདུག་ན་ཁྱེད་རང་འབད་བརྩོན་བྱེད་སྙིང་བྲོ་ན་ད་ལྟ་ཁྱེད་རང་གལ་སྲིད་ལོ་ལྔ་བོ་ཡིན་ན་55། ད་65་གི་སྔོན་ལ་ད་ཁྱེད་རང་དེ་འདྲའི་tax གི་strategy བཙལ་ཡོད་རེད། འདི་ཁྱེད་རང་strategy དེ་དངོས་གནས་ཁོ་རང་གི་བཙལ་ཐུབ་ན་མི་འདའ། འདི་ཚང་མ་legal རེད། གཞུང་རང་གིས་བཟོས་ཡོད་རེད། ཁྱེད་རང་tax འདི་གམ། པེ་ཤག་འདི་གམ་བཟོས་ན་ཁྱེད་རང་tax འདི་གམ་མ་སྤྲད་དགོས་མེད། པེ་ཤག་འདི་གམ་བཟོས་ན་tax འདི་གམ་མ་སྤྲད་དགོས་མེད་ལབ་ནས་གཞུང་ཁོ་རང་རང་གི་legal བཟོས་བཞག་འདི་ང་ཚོ་གིས་བེད་སྤྱོད་བྱེད་ཐུབ་པ་དགོས་རེད། འདི་ལ་སྲིད་ཇུས་བཏང་བྱས་ཇུས་བཏང་ནས་མི་འདའ་action ལེན་དགོས་ཀྱི་ཡོད་རེད་ལབ་ཡིན། སོ་ཁྱེད་རང་མི་འདའ་དངོས་གནས་ད་ལྟ་སྔོན་དོན་ནི་tax གི་strategy དེ་ཚོ་དངོས་གནས་ད་ལྟ་ནི་plan བྱེད་ཤེས་ན། ཨ་ནི་plan གཅིག་པོ་མ་རེད། action ལེན་ན། ཁྱེད་རང་མ་འོངས་པ་ལ་income ཅིག་ལེན་གྱི་རེད་བ། retirement སྐབས་སུ་ལ། འདི་གས་ལ་དངོས་གནས་ཁྱོད་རང་ད་ལྟ་ནས་ཡག་པོ་བྱེད་ཤེས་ན་ཁྱོད་རང་མ་འོངས་པ་ལ་tax ཁྱོད་རང་པེ་ཤག་ག་རེ་income ལེན་ན་zero སྤྲད་ཐུབ་ཡས་ཀྱི་chances ཡོད་རེད། ཉ་ཧ་ལས་ན་zero བེད་མེད་ནའི་ཁྱེད་རང་10%, 15% གི་bracket ལ་བསྡད་ཐུབ་ན་ཁྱོད་རང་རྩེ་གྲ་རེད་ར། འདི་བྱེད་ཐུབ་ན་ཁྱོད་རང་མི་འདའ་Medicare གི་པེ་ཤག་ད་ལྟ་charge བྱས་ཤག་ད་ཁྱོད་རང་ཉུང་ཤོས་ཀྱི་category ལ་ཚུད་ཀྱི་རེད་ར། ཡང་ད་འདི་སྐད་ཆ་འདི་ང་སྐད་ཆ་གཅིག་ང་དཔེ་གལ་ཆེན་པོ་ང་རང་དཔེ་གལ་ཆེན་པོ་ཚོར་གྱི་འདུག་ར། ཡང་ཨ་ནི་ངས་མི་མང་པོ་ཅིག་འདིའི་སྐོར་ལ་བསམ་བློ་བཏང་གི་ཡོད་རེད་བསམ་གྱི་མི་འདུག་ར། ཡང་ཨ་ནི་ངས་འདི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཤུགས་ཆེན་པོ་དཔེ་མཐོང་གི་འདུག་འདི་གི་tax ཁོ་རང་གཅིག་པོ་ལ་པེ་ཤག་save བྱས་གཅིག་པོ་ད་ཡིན་ད་ཡིན་རེད་བ། ཡང་འདི་མ་ཟད་པའི་ད་ལྟ་Medicare གི་long term ལ་པེ་ཤག་ཟླ་བ་ཟླ་བ་ལ་སྤྲད་དགོས་ཤག་ད་འདི་ལ་དངོས་གནས་ཁེ་ཕན་ཤུགས་ཆེན་པོ་ཅིག་ལེན་ཡས་ཀྱི་སོ་སོ་གི་གོ་སྐབས་བཟང་པོ་དཔེ་རེད། ལོ་65་མ་ཆགས་སྔོན་ལ། ད་ཊེག་སི་དེ་ག་འདྲ་བྱས་ནས་ང་ཉུང་ཉུང་བཟོ་ཐུབ་པ་ག་འདྲ་ཞིག་ཊ་རའི་བྱེད་དགོས་བསམ་ན་མི་འདུག་མ་འོངས་པ་ལ་རི་ཊ་ཡར་མེན་ཊི་ལ་མི་འདུག་སོ་སོ་གི་ལག་པ་ལ་ཊེག་སི་ང་ག་ཚོད་སྤྲད་དགོས་ན་བསམ་ནས་ཊེག་སི་དེ་མི་འདུག་སོ་སོ་ལ་དབང་ཆ་དཔེ་ཤུགས་ཆེན་པོ་ཡོད་རེད། ཀོན་ཊོལ། Whereas ད་ལྟ་ང་ཚོ་W2་ལ་མི་གི་ག་རེ་ཀམ་པ་ནི་ག་རེ་པེ་ཅེག་དེ་ན་འདི་གི་རང་གི་ཁྲལ་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་ར། ང་ཚོ་ལ་ཞེ་དྲག་ཀོན་ཊོལ་ཡོད་མ་ར། ཡིན་ན་མ་འོངས་པ་ལ་སོ་སོ་གི་ཨིན་ཀམ་ལེན་ཞིག་དང་འདི་གས་ལ་ང་ཚོ་ལ་ཊེག་སི་ལ་དཔེ་ཀོན་ཊོལ་ཆེན་པོ་ཡོད་ར། དེ་ཡིན་དུས་ད་ལྟ་ནས་འདི་གས་འདི་ཚོ་ཊེག་སི་མ་འོངས་པ་གི་ཊེག་སི་ང་ག་འདྲ་བྱས་ནས་ཆུང་ཆུང་བཟོ་དགོས་ན་བསམ་ཡས་དེ་འདྲ་བསམ་གྱི་འདུག་ན། ད་ལྟ་ནས་ཨེག་ཤན་ལེན་ཐུབ་པ་བྱེད་དགོས་རེད། 65་སྔོན་ལ་ཊེག་སི་ང་ཚོ་ལ་ད་མི་ཚང་མ་ལ་ཊེག་སི་ཌི་ཕར་ཌི་ཨེ་ཀའུན་ཊི་ཡོད་རེད། ཊེག་སི་བལ་ཨེ་ཀའུན་ཊི་ཡོད་རེད། ཨ་ནི་ཊེག་སི་ཕི་རི་ཨེ་ཀའུན་ཊི་ཡོད་རེད། ད་འདི་ཚོ་ད་ལྟ་ནས་མི་འདྲ་ང་ཊེག་སི་ཕི་རི་ཊེག་སི་ཌི་ཕར་ཌི་གི་པེ་ཤག་འདི་ཚོ་ག་ལེ་ག་ལེ་ཊེག་སི་ཕི་རི་ལ་མུབ་བྱེད་ཐུབ་ན། ག་ལེ་ག་ལེ་མུབ་བྱེད་ཀྱི་བྱེད་ཀྱི་བྱུང་ན་མི་འདྲ་ཁྱོད་རང་ལ་ཁེ་ཕན་ཤུགས་ཆེན་པོ་དཔེ་འགྲོ་གི་ཡོད་རེད་ལབ་ཡིན། ད་འདི་ངས་མུ་མཐུད་ནས་མི་འདྲ་ཊེག་སི་ཕི་རི་དང་ཊེག་སི་ཌི་ཕར་ཌི་ཊེག་སི་བལ་ཨེ་ཀའུན་ཊི་གི་བེ་ནི་ཕིཊ་འདི་ཚོ་ཚང་མ་ངས་ཡང་བི་ཌིའོ་གཞན་པ་ལ་ཅིག་ཡག་པོ་ཅིག་བཟོ་གི། ད་པར་ཊི་གཞན་པ་ཅིག་ག་རེ་ལབ་ན་པར་ཊི་G་ལ་མེ་ཌི་གེབ་ལབ་ཞིག་འདུག་ར། འདི་དེ་ད་ད་ལྟ་པར་ཊི་A་དང་B་གི་ག་རེ་ཀ་བར་བྱེད་ཀྱི་ཡོད་མ་ར། ད་ལྟ་20%་འདྲ་བོ་དང་འདི་ཚོ་ཀ་བར་བྱེད་ཀྱི་མི་འདུག་བ། འདི་གས་འདི་ཚོ་ཡང་སོ་སོ་པོ་ཀེ་ཊི་ནས་སྤྲད་སྙིང་མ་བྲོ་ན་ཡང་པར་ཊི་G་ལ་ནི་མེ་ཌི་གེབ་ལ་ཉོ་ཡ་ཞིག་འདུག་ར། ཡང་འོན་ཏེ་ང་ཁ་སང་བི་ཌིའོ་གི་མཉམ་ལ་ཡང་ངེད་ཀྱི་སྣོན་པ་ཞིག་རྒྱག་སྙིང་བྲོ་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ངེད་ཀྱི་ཕན་ཐོགས་རེ་བ་ཡོད། ད་ངེད་ཀྱི་མེན་འདི་བུ་ལ་ད་ཊེག་ཨ་ཝེ་འདྲ་བོ་འདི་ག་རེ་ཡིན་ལབ་ན། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཨོ་པན་ཨེན་རོལ་མེན་ཊི་འདི་དྲན་པ་མ་བརྗེད་རོགས་གྱིས་ལབ་ནི་ལབ་ཡ་ཡིན། ཨ་ནི་ཁྱེད་རང་ཚོ་དངོས་གནས་མཐའ་གཅིག་ཏུ་ང་མ་འོངས་པ་ལ་སྨན་ད་ཟ་དགོས་ཐུག་ཡ་ཡིན་པ་རེད། ཌོག་ཊར་རྩ་འགྲོ་དགོས་ཐུག་ཡ་ཡིན་པ་རེད། འདི་འདྲ་བསམ་གྱི་འདུག་སོ་སོ་ཚོར་བ་སོ་སོ་ལུས་པོ་སོ་སོ་ཧ་གོ་གི་རེད་ར། སོ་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 ཡིད་ཆེས་ཡོད་རེད་ར། འདི་ཡིན་དུས་ག་སོ་དངོས་གནས་ང་ལ་གོ་དོན་གོ་རེད་ཨ་བསམ་ན་སྔོན་དུས་ནས་པར་ཊི་A་འདི་ལེན་དུས་ཁོ་རང་ནས་ཁྱེད་རང་སའིན་ཨབ་བྱེད་ན་ཡག་ཤོས་རེད། རྗེས་ལ་ངེད་ཀྱིས་ཡང་བྱེད་མི་འཇོག་མ་རེད་ལབ་སོང་། ཡིན་ན་ཁྱེད་རང་པེ་ནལ་ཊི་དོན་མེད་ས་ལ་ཡང་ཟླ་བ་ཟླ་བ་ལ་རྟག་པར་རེ་ཞིག་པེ་ཤག་སྤྲད་དགོས་ཀྱི་ཐུག་གི་རེད། ཨ་ནི་ང་རང་གི་དངོས་གནས་འདི་སྐད་ཆ་འདི་ཚང་མ་སེམས་པ་ནང་ནས་དངོས་གནས་ང་རང་ཤེས་ར། ཨ་ནི་ངེད་ཀྱི་ཨ་མ་དེ་འདྲས་ཅིག་འདུག་ཨ། ང་རང་ཧང་སང་ནས་མི་འདུག་ང་རང་དོ་སྣང་བྱེད་བྱས་དེ་འདྲས་ཊེག་སི་གི་དེ་འདྲས་སི་ཊ་རེ་ཊི་ཇི་ད་ལྟ་ནི་ཊེག་སི་ཌི་ཕར་ཌི་ཊེག་སི་བལ་ཨེ་ཀའུན་ཊི་ཊེག་སི་ཕི་རི་ཨེ་ཀའུན་ཊི་ཡོད་རེད། ཨ་ནི་འདི་པེ་ཤག་འདི་དེ་འདྲས་ཅིག་བསྡུ་རུ་བླུག་པེ་ཤག་འདི་གཅིག་བསྡུ་རུ་བླུག་འདི་འདྲ་བྱས་ན་རྗེས་མ་མ་འོངས་པ་ལ་འདི་རུ་བླུག་ན་འདི་ལ་འདི་ཨོ་འདི་ལ་ཁྱད་པར་ཆགས་རེད། འདི་རུ་བླུག་ན་ང་འདི་ལ་སང་ཉིན་གནངས་ཉིན་ཕུགས་རིང་པོ་ལ་འདི་ལ་ཁྱད་པར་ཆགས་རེད། འདི་ནི་པེ་ཤག་མ་འོངས་པ་ལ་ང་རི་ཊ་ཡར་བྱེད་དུས་པེ་ཤག་འདི་ནི་ཟ་ན་ཏིས་ཊེག་སི་ཉུང་བ་སྟེར་དགོས་འདུག་ཨ། འདི་ནི་ཟ་ན་ད་ཊེག་སི་ཅི་ཡང་སྟེར་དགོས་མི་འདུག་ཨ། འདི་ག་ཚང་མ་ཧ་གོ་ར། ང་ད་ཧང་སང་རེད་གས། ག་རུ་ཉག་དེ་ར་འགྲོ་འདི་ནི་མི་འདུག་ད་འོ་རང་མི་ལུང་པ་ལ་དེ་ཡ་ར། མི་ལུང་པ་དེ་དུས་མི་གི་ཕྱི་རྒྱལ་འདྲ་བོ་ཅིག་ད་བྱེད་དགོས་ཀྱི་ར་ཨའི། བསམ་བློ་གཅིག་བཏང་ན་ད་མགོ་ན་རོགས་རེད་བསམ་མི་འདུག་བསམ་བློ་གཅིག་བཏང་ན་འདི་གས་དེ་ཚོ་རྔམ་ཅིག་མེད་ནི་ཤི་མྱ་ངན་རེད། འོ་རང་རྒྱ་ཨ་གྱོན་གོག་ཆགས་ཡ་རེད་ར། སྐྱག་པ་ཁྲོད་ལ་ཤོར་མྱང་དུ་ནི་སུ་ཧ་གོ་ཨ་མ་ང་འཇིགས་འདུག་ཨ་ནི་སྐད་ཆ་གཅིག་ག་རེ་ལབ་ན་ཁྱེད་རང་ཚོ་ངེད་ཀྱི་སྐད་ཆ་ཉན་ནས་མཐའ་གཅིག་ཏུ་ངེད་ཀྱི་ག་རེ་ལབ་རྒྱུ་ཚང་མ་ཡིད་ཆེས་རང་བྱེད་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ངེད་ཀྱི་སྐད་ཆ་ཉན་ནས་ཁྱེད་རང་ཚོ་ལ་རོབ་ཅིག་པར་ཊི་A་ལབ་ན་གང་འདུག་པར་ཊི་B་ལབ་དེ་ཚོ་དེ་ཅིག་ཡང་ཤེས་ཡོན་ཅིག་ངས་རག་པའི་རེ་བ་ཡོད། ཨ་ནི་མ་འོངས་པ་ལ་དངོས་སུ་ད་ཁྱེད་རང་64་དང་ཕྱེད་ཀ་ལ་ཁྱེད་རང་སྙན་ཞུ་རྒྱབ་ག་འགྲོ་དུས་ཨ་ནི་ཁྱེད་རང་ག་རེ་ལབ་དགོས་ཀྱི་ཡོད་ར། ག་རེ་སྐད་ཆ་དྲིས་དགོས་ཀྱི་ཡོད་ར། དེ་གའི་དེ་ཚོ་ཨ་ནི་ཁྱེད་རང་ལ་ཏིས་ཨའི་ཌི་ཡ་ཅིག་དེ་རིང་རག་གི་ཡོད་ར། འོན་ཏེ་ངས་ཕན་ཅིག་ཐོགས་ཡོད་བསམ་ནས་འདི་བཤད་ཡིན། ཨ་ནི་བྱུང་སོང་བྱུང་ན་ཁྱེད་རང་ཚོ་ཀོ་མེན་ཊི་ལ་བྲིས་རོགས་བྱེད་ར། ཨ་ནི་ཀོ་ཤན་དེ་འདྲ་ཡོད་ན་ཁྱེད་རང་གི་མི་ནིཊ་ག་བ་ར་གཅིག་ལ་ཁྱེད་རང་གི་སྐད་ཆ་འདི་རིགས་ལབ་ས་འོ་དེ་ག་ལབ་ཀྱི་ཡོད་ར་ཅིག་མི་འདུག་འོ་དེ་འདྲའི་སྐད་ཆ་དྲིས་ཡོད་ན་དྲིས་རོགས་གྱིས། ང་རང་ཚོ་དངོས་གནས་བོད་པ་གི་ཏིས་ད་འགྲོ་སྟངས་འདྲ་བོ་ཅིག་རེད། ད་ཨ་ནི་ཡང་གས་མ་བྱེད་ཨེག་ཤན་མ་བྱེད་གཡུག་བཞག་ཞིག་ད་དེ་འདྲ་མ་བྱེད་རོགས་གྱིས། དེ་རིང་འདི་ནི་པ་ངེད་ཀྱི་བི་ཌིའོ་ལྟ་ནས་ཁྱེད་རང་ཚོ་ཏིས་ཅིག་ཤེས་ཡོད་ན་བི་ཌིའོ་འདི་ནི་དངོས་གནས་ཨེག་ཤན་ལེན་རོགས་གྱིས། ཊེག་སི་སེ་ཝིང་བྱས་ན་ད་ལྟ་ནས་སི་ཊ་རེ་ཊི་ཇི་དེ་ཚོ་ད་ལྟ་ནས་བེད་སྤྱོད་བྱེད་རོགས་གྱིས་ལབ་ཡིན། ཁྱེད་རང་ཚོ་མ་འོངས་པ་ལ་དངོས་གནས་ཁོ་རང་གི་ཕན་ཆེན་པོ་ཅིག་ཐོགས་ཀྱི་རེད་ལབ་ཡིན། རྣམ་པ་ཚོ་ཁ་ཤས་ཡང་ལྟ་མཁན་དེ་ཚོ་ལོ་སྔ་བོ་དེ་དེ་ཡིན་སྲིད་ཀྱི་རེད་ར། ཡང་ཨ་ནི་ང་ད་ལྟ་སྔ་བོ་རེད། ང་མེ་ཌི་ཀེར་ཞུ་ཡས་ཉལ་ས་ལ་མེད་འདི་ནི་མི་འདུག་ལྷོད་ཡངས་བྱས་ནས་བསྡད་དེ་འདུག་བ། དེ་འདྲ་ཡིན་ན་ལ་འདི་ར་ཡང་ཨ་ནི་ཁྱེད་རང་ཚོ་གཅིག་བྱས་ན་རེད། ཁྱེད་རང་མེ་ཌི་ཀེར་ཞུ་ཡས་ལ་ད་ལྟ་ལོ་མང་པོ་ཡོད་ར། གཉིས་བྱས་ན་ཁྱེད་རང་མི་འདུག་འདི་འདྲ་མེ་ཌི་ཀེར་ཞུ་ན་དེ་འདྲ་འདུག་བ་ཟེར་ན་ཧ་གོ་ན་སྔོན་དུས་ནས་ཧ་གོ་ན་ཨ་ཙི་ཊེག་སི་ཊ་རེ་ཊི་ཇི་དེ་འདྲ་བྱས་འདུག་བ་ཟེར་ན་ཁེ་བཟང་རེད་བ། ཊེག་སི་ཊ་རེ་ཊི་ཇི་དེ་ག་ཚོད་ལོ་སྔ་བོ་ནས་ཧ་གོ་ན་མིན་འདི་ཚོ་གི་ཨེཌ་ཝན་ཊེཇ་མང་ང་རེད། ཊེག་སི་པེ་བྱས་མང་ང་ཡོད། ད་ཕྱིས་སུ་55 60་འདྲ་བོ་དེ་འདྲ་ཧ་གོ་ན་ཡག་པོ་ད་རེད། ཡིན་ན་ཡང་དཔེ་བྲེལ་བ་བྱས་ནས་མི་འདུག་པེ་ཤག་དེ་ཚོ་དཔེ་ཨེ་གྷི་རེ་སིབ་ལི་ཤིཕ་ཊི་བྱེད་དགོས་རེད་གས། ཊེག་སི་ཕི་རི་ཨེ་ཀའུན་ཊི་ལ་མུབ་བྱས་ལ་འདི་བྱས་ནས་ལོ་སྔ་བོ་ཡིན་ན་མིན་ན་ཊེག་སི་མུབ་བྱས་ལ་མི་འདུག་དཔེ་ཊེག་སི་ཕི་རི་དེ་ནས་ཨེ་ཀའུན་ཊི་ལ་པེ་ཤག་ཤིཕ་བྱེད་མཁན་རེད། དཔེ་ལས་སླ་པོ་བྱས་དུས་ཚོད་མང་པོ་ཅིག་ཁེ་བཟང་རག་གི་ཡོད་རེད་ལབ་ཡིན། དེ་ག་ནང་བཞིན་པ་གི་ཡང་རྣམ་པ་ཚོ་ཁ་ཤས་ཡང་ལོ་དེ་རྒན་རུ་སླེབས་ཡོད་ན་ཁ་ཤས་60་སྦུག་ལ་བྱས་60་གི་ད་ལས་འདྲ་བོ་དེ་འདྲ་སླེབས་དེ་བྱས་ན་ཨ་ཙི་སྔོན་མ་ནས་དེ་འདྲ་ཧ་གོ་ན་འགྲིག་འདུག་ཨ་དེ་འདྲ་བསམ་ནས་འགྱོད་པ་འདྲ་བོ་སྐྱེ་དེ་འདྲ་གི་ང་རང་འདྲ་བྱས་ན་འདུག་ར། སྔོན་མ་ནས་ཨ་མ་དེ་འདྲ་སྔོན་མ་ནས་ཡོད་ར། དེ་གའི་ཊེག་སི་ཊ་རེ་ཊི་ཇི་བྱས་དེ་ཚོ་མི་འདུག་ཧ་མི་གོ་ར། ལམ་ངེས་མེད་རེད། ཧ་མི་གོ་རེད། ཨ་ནི་དོ་སྣང་ཡེ་མི་བྱེད་རེད། ད་སྐྱེ་མཚམས་སླེབས་དུས་དེ་ནི་དེ་འདྲ་ཞིག་དོ་སྣང་འདྲ་བོ་ཞིག་སླེབས་ར། དེ་འདྲ་ཞིག་འདུག་ཨ་དེ་འདྲ་ཞིག་འདུག་ཨ་ཟེར་ནས་འགྱོད་པ་སྐྱེ་མཁན་འདྲ་བོ་ཞིག་འདུག་ཨ། We can't go back. པ་གཞོན་པ་དེ་ཚོ་ལ་ང་ཚོ་ཨེ་ཇུ་ཀེཊ་སློབ་སྟོན་བྱེད་ཐུབ་ཡ་ཡོད་རེད་བ། ཁོང་ཚོ་ལ་བྱེད་ཐུབ་ན་དཔེ་ཁེ་ཕན་ཆེན་པོ་འགྲོ་གི་ཡོད་རེད་བ། ཡིན་གཅིག་མིན་གཅིག་མེ་ཌི་ཀེར་ཞུ་ག་ལངས་པ་ལ་གཅིག་པོ་བྱེད་ཡ་མ་རེད། དེ་མེ་ཌི་ཀེར་ཞུ་ཡ་རེད་ལབ་ནི་ཧ་གོ་དགོས་པ་རེད་ར། ཡང་ཨ་ནི་འདི་ལ་ཁེ་ཕན་ལེན་ཡ་དེ་འདྲ་ཊེག་སི་ཊེ་རེ་ཊི་ཇི་ཡོད་ན་དངོས་གནས་ནི་ཧ་གོ་ན་ཁེ་བཟང་དཔེ་ཆེན་པོ་རེད་ལབ་ཡིན། འདི་ད་ང་ཤུགས་ཆེན་པོ་གི་ཨེགས་པི་རེ་སི་བྱེད་སྙིང་འདོད་སོང་། རྣམ་པ་ཚོ་ཚང་མ་ལོ་ཨེག་ཤན་ལེན་རོགས་གྱིས་ལབ་ཡིན། འོ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། དྲི་བ་ཡོད་ན་བསྐུར་རོགས་གྱིས། ཀོ་མེན་ནང་བྲིས་གལ་ཡོད་མ་རེད། ཀོ་མེན་ནང་བྲིས་ན་མི་འདྲ། ཁྱེད་རང་གིས་བྲིས་འདུག་ག་ས་མི་ཕན་ཆོག་ཅིག་ལ་འོ་དེ་འདྲ་ཨའི་ཌི་ཡ་ཅིག་རག་གི་ཡོད་རེད། ཁྱེད་རང་གིས་དངོས་གནས་ངེད་ཀྱིས་མ་ཤེས་རྒྱུ་དེ་འདྲ་ཡང་ཁྱེད་རང་གིས་འདི་པར་ཤེས་ཀྱི་ཡོད་ན་བྲིས་ནས་འགྲིག་གི་ཡོད་རེད། We can inspire, you know, each other ར། མི་གཞན་པ་གིས་ཁྱེད་རང་གི་ཀོ་མེན་མཐོང་ནས་མི་འདྲ། མི་གཞན་པ་གིས་ཡང་གཞན་པ་ཅིག་ཤེས་སྲིད་ཀྱི་རེད་ར། ཡང་ཤེས་སྲིད་ཀྱི་རེད། ཨ་ནི་ཤེས་ངེས་སྲིད་ཀྱི་རེད་ར། ཡང་དེ་ཡིན་དུས་ཀོ་མེན་བྲིས་ལ་འཚེར་དགོས་མ་རེད། འདི་མ་ནི་མ་འདི་མ་ནི་ལྟ་ཚ་དང་ཁ་ཤས་ཨེ་འདྲ་ལབ་ཀྱི་རེད། འདི་མ་ནི་མ་འདི་ཐེའུ་མ་ནི་མ། Why? ང་ཚོ་ཏིས་འདི་མི་འདུག་བ། བསམ་བློ་བཏང་ཕྱོགས་འདི་དཔེ་འདི་ཡོད་རེད། ང་ཤེས་ཀྱི་ཡོད། But anyways. འོ་ལགས་སོ། ཨ་ནི་ཚང་མ་ལོ་take care. ཨ་ནི་རོགས་པ་བྱེད་རེས་བྱེད། ཕན་ཚུན་མེད་ལ་སོ་སོ་ལ། ང་རང་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ན་མི་རེ་རེ་ལ་སོ་སོ་ལ་ཁྱད་པར་རེ་རེ་ཡོད་རེད། ཨ་ནི་ཤེས་ཡོན་རེ་རེ་ཡོད་རེད། ཨ་ནི་འདི་གའི་འདི་ཚོ་དངོས་གནས་ཕན་ཚུན་མི་ལ་ཧ་གོ་གི་ཡོད་ཤག་ཤག་བརྩིས་ནས་ཆ་ལ་མ་བཞག་བྱས། ཨ་ནི་མ་ལབ་ནས་ཁ་བཙུམ་ནས་བསྡད་ཤག་འདི་ཡག་པོ་མ་རེད། འདི་ལབ་དགོས་ཀྱི་འདུག་ལབ་ནས་ང་རང་ཁ་ཚན་གྲོགས་མོ་གི་ཨ་མ་གི་འདི་འདྲ་གནས་སྟངས་ཆགས་འདུག་ང་རང་ཨེགས་པི་རི་ཡན་སི་ང་སེམས་པ་སྐྱིད་པོ་ཆགས་མ་སོང་ར། ཡང་ངས་ཤེས་ཀྱི་ཡོད་ཤག་ཤག་བརྩིས་བཞག་ནས་ངས་མ་ལབ་རེད་བ། ང་ཤེས་ཀྱི་ཡོད་རེད་བ། འདི་སྐོར་ལ་ངས་མ་ལབ་ཙང་མོ་སྙིང་རྗེ་རྗེས་ལ་པེ་ནལ་ཊི་དང་འདི་འདྲ་སྤྲད་དགོས་ཀྱི་ཐུག་སོང་བ། སྙིང་རྗེ་ཨ་ནི་ན་ཚ་ཆུང་དུ་མྱངས་སོང་བ། འདི་འདྲ་ཅིག་ངེད་ཀྱི་ཨེགས་པི་རི་ཡན་སི་ཆགས་ནས་ངས་ལབ་ཀྱི་ཡོད། རྣམ་པ་ཚོ་གལ་སྲིད་སོ་སོ་ལ་ཅིག་ཤེས་ཡོན་འདྲ་ཁྱད་པར་འདྲ་ཅིག་ཡོད་ན་མི་ལ་ལབ་ཤོག་སོ་སོ་གི་ཀུན་སློང་གཙང་མ་གཙང་རྐྱང་འཁྱེར་གྱི་ཡོད་རེད། ཕན་ཆོག་ལ་ཕན་ཅིག་ཐོགས་ཡོང་བསམ་ནས་ར། ཕན་ཆོག་དེ་ཤེས་ཀྱི་ཡོད་ན་ནི་རྩེ་ར་རེད། ཤེས་ཀྱི་མེད་ན་ཁྱེད་རང་ཕན་ཐོགས་ས། ངས་ཀྱི་ད་ཁྱོད་ཧ་གོ་ཡི་ཤག་ཤག་བརྩིས་ངས་ལབ་མེད་ལ། འདི་ལབ་ན་ངས་ནོར་ཤག་ལབ་ནས་ངས་འདི་ཚོར་བ་འདི་ཨེགས་པི་རེ་སི་བྱེད་སྙིང་འདོད་སོང་། མི་ལ་ཕན་ཐོགས་ན་མི་འདའ། སོ་སོ་ཚོར་བ་ཅིག་སླེབས་ཀྱི་འདུག་འདི་ཚོར་བ་འདི་རྦད་ཁོ་རང་། It's another level of joy, yeah. འདི་བྱེད་དུས་ག་ས་ལ། We just need to practice that. So take care and thank you all for listening, and I will see you soon.